ལ་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱིས་ག་རེ་ལབ་ཡ་ལབ་ཟེར་ན་ད་མིང་ཚབ་ལབ་ཀྱི་ལབ་ཡ་ཡིན། ད་དཔེར་ན་བཀྲ་ཤིས་ལབ་ན་བཀྲ་ཤིས་ལབ་མ་དགོས་བྱས་ཁོ་དང་མོ་ལབ་ཡ་གི་ཚབ་བྱས་ནས་འགྲོ་ཡ་ཞུ་རོགས་བ། འོ་དེ་ག་ལབ་ཡ་ཡིན། དང་པོ་དེ། 我། 我། 我་ལབ་ཟེར་ན་ང་། 你། 你་ལབ་ཟེར་ན་ཁྱེད་རང་། 他། 他་ལབ་ཟེར་ན་ཁོ་ལ། ད་བུ་འདྲ་ཅིག་ལབ་དགོས། ད་ 她། 她་ལབ་ཟེར་ན་བུ་མོ། ད་བུ་དང་བུ་མོ་གཉིས་ཀྱི་སྒྲ་གདངས་གཅིག་པ་རེད། ཡིན་ན་ཡང་ཁོ་གཉིས་རྒྱ་ཡིག་བྲིས་རོགས་དེ་ལོགས་ཀ་རེད། 拼音གཅིག་པ་རེད། མོ་ཡང་བསྐྱར་ཅིག་ད། 我། 你། 他། 她། བ། ད་དེ་ང་ཚོ་གི་མི་གཅིག་ལ་ལབ་དགོས་ར། ད་མི་མང་པོ་ལ་ལབ་པ་ཡིན་ན་དཔེར་ན། 我们། 我们་ལབ་ཟེར་ན་ང་ཚོ། 你们། 你们་ལབ་ཟེར་ན་ཁྱེད་རང་ཚོ། 他们། 他们་ལབ་ཟེར་ན་ཁོ་ཚོ། 她们། 她们་ལབ་ཟེར་ན་མོ་དེ་ཚོ་རེད་བ། ད་ཁྱེད་རང་ཚོ་གི་དེ་ཚོ་ཤེས་ཤེས་ན་ད་འགྲིག་གོ་རེད། ཡིན་ནའི་ད་འདི་ནང་ལ་བུ་དང་བུ་མོ་གཉིས་སྒྲ་གདངས་གཅིག་པ་རེད། ད་སྒྲ་གདངས་ 她་ལབ་ཡ་རེད། དཔེར་ན། 他是我的朋友་ལབ་ཟེར་ན་ཁོ་ངའི་གྲོགས་པོ་རེད་ལབ་ར། ད་བུ་རེད་བུ་མོ་རེད་ཧ་གོ་མ་རེད། ཡིན་ནའི་ཡང་ཡི་གེ་བྲིས་དུས་སྐབས་སུ་ཧ་གོ་རེད། འོ་ཡ། ཨ་ནི་ངས་ལབ་ཡ་ད་ག་རང་ཡིན། ལགས་སོ། ཐུགས་རྗེ་ཆེ།